ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་21ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཁའོ་ད་ཅིག་ཕན་ཚུན་གཉིས་བར་ལ་ནི་དྲག་རྒོལ་བྱས་དེ་ཚོ་ཡིན་ན་རེད། ཡང་མེད་ན་ཨ་ནི་གཏོར་སྐྱོན་བཏང་ཚོ་ད་ལྟ་ཁ་སང་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་ཁའོ་ད་ཅིག་ཤུགས་ཆེ་རུ་བཏང་གི་ཡོད་བ། ཡང་མེད་ན་ཨ་ནི་ཞེ་པོ་ཅིག་ཁའོ་ད་ཅིག་ཛ་དྲག་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ཡུཀ་རེན་ལ་ཁའོ་ད་གཏོར་སྐྱོན་བཟོ་འདྲ་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་རྐང་བཙུགས་བྱས་ཁའོ་ད་ཅིག་ད་ལྟ་ར་ཤི་ཡ་ཁོ་རང་དེར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན་ད་དེའི་ད་ལྟ་མེ་ཤུགས་འཕུར་མདའ་གི་རིགས་དེ་ཚོ་ཨ་ནི་བེད་སྤྱོད་ཞེ་པོ་ཅིག་བྱེད་ཀྱི་འདུག་བ། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ར་ཤི་ཡ་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཚོ་བཀག་ཐུབ་མཁན་དེར་ད་ཅིག་གནམ་སྲུང་མ་ལག་ཡིན་ན་རེད། ཡང་མེད་ན་མཚོན་ཆ་བཀག་ཉར་མ་ལག་ཚོ་ཞེ་པོ་ཅིག་ཉུང་ཉུང་ཡང་མེད་ན་ཞེ་པོ་ཅིག་རྦད་དེ་དཀོན་པོ་འདྲ་བོ་ཅིག་རེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ནི་ཡུཀ་རེན་ལ་ཚུར་ཁའོ་ད་ཅིག་གནམ་སྲུང་མ་ལག་དང་ཨ་ནི་མཚོན་ཆ་བཀག་ཉར་མ་ལག་བཏང་མཁན་རྒྱལ་ཁབ་ཚོའི་ངོས་ནས་ད་ད་ལྟ་ཟེར་ལ་ཞེ་དྲག་ཅིག་བཏང་ཐུབ་ཀྱི་མི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་ནམ་རྒྱུན་འདྲ་བོ་ཆ་ན་དེ་ཚོ་རིགས་མང་ཆེ་བ་དེ་ཨ་ནི་ཨ་རིས་བཏང་གི་རེད། ག་རེ་ཟེར་ན་ད་དེ་ཚོ་རིགས་ནི་ཏོག་ཙམ་ཡར་ཐོན་ཆེ་བ། དཔེར་ན་པེ་ཊྲི་ཡོཊ་སི་སི་ཊམ་དེ་ཚོ་མང་ཆེ་བ་གང་ལྟར་ཨ་རི་གིས་བཟོས་ཀྱི་རེད་བ། ད་ཡིན་ན་ད་ལྟ་ཟེར་ལ་ཨ་རི་གིས་དེ་ཚོ་བཏང་ཐུབ་པའི་ཏོག་ཙམ་ཁག་པོ་རེད། ད་དེ་ག་ས་དང་པོ་དེ་ལ་ཨ་རི་ཁོ་རང་ལ་དེ་ཚོ་རྦད་དེ་འདང་ངེས་ཞེ་པོ་ཅིག་མེད་བ། ཡང་དེ་ཚོ་གང་ལྟར་ཅིག་དེ་ཚོ་ཡི་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་འདྲའི་གནས་སྟངས་ཤིག་རེད་འདུག་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ཨ་རི་ཡང་གང་ལྟར་ཨི་རན་ནང་ལ་གང་ལྟར་དམག་འཁྲུག་ཞིག་ནང་འཛུལ་དེ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ཅིག་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཡུཀ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་གཞན་མ་ཡུ་རོབ་དང་ནེ་ཊོ་ངོས་ནས་ཞེ་དྲག་ཅིག་བཏང་དུས་ཁག་པོ་རེད། ད་ཁོ་ཚོ་བཏང་ང་ན་རྦད་དེ་ཡུཀ་རེན་ལ་འགལ་བ་ནང་བསྟན་གྱི་དེ་འདྲའི་གང་ལྟར་ཕན་ཆེ་བོ་དང་དེ་འདྲའི་གང་ལྟར་ད་གྲངས་ཚད་དེ་བཏང་ཐུབ་ཡས་ཁག་པོ་ཞེ་པོ་ཅིག་རེད་འདུག་འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ད་ཡུཀ་རེན་ངོས་ནས་ར་ཤི་ཡ་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཚོ་ལ་ཕར་ཁ་གཏད་བཅག་ཡ་ཡིན་ན་རེད། ཡང་དེ་ཚོ་ལ་གང་ལྟར་ཕར་ད་ཅིག་རྒོལ་ལན་སྤྲད་ཡ་ཆེད་དུ་ད་ལྟའི་ཆར་ཐབས་ཇུས་གསར་བ་ཡང་མེད་ན་དམག་ཇུས་གསར་བ་ཞིག་བཏིང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ཨ་ནི་ད་དེ་ད་ལྟ་ཐབས་ཇུས་གསར་བ་དང་དམག་ཇུས་གསར་བ་དེ་ག་རེ་རེད་ལབ་ན། ད་དེ་སྤྱིར་བཏང་ཐབས་ཤེས་ད་ཡུཀ་རེན་བཏིང་གི་ཡར་དེ་ན་ད་དེ་ཡང་བསྐྱར་ཕར་ཨ་རི་ལ་རེ་བ་ཞུ་དགོས་རོགས་ཅིག་རེད་འདུག་ད་དེ་ག་རེ་ཟེར་ན་ད་ཨ་རི་དེ་ད་ཅིག་ཚོང་པ་ཆེན་མོ་ཨི་ལོན་མཱསི་ཀི་ཟེར་རྒྱུ་དེར་ད་ཅིག་ང་ཚོ་དྲ་རྒྱ་དེ་ད་སི་ཊར་ལིང་ལབ་མཁན་ཅིག་བ། ད་ང་ཚོ་ད་དྲ་རྒྱ་ལ་ཧ་གོ་བ། ད་དེ་གི་གང་ལྟར་དྲ་རྒྱ་དེ་ད་ཡུཀ་རེན་རྒྱལ་ཁབ་གཅིག་པོ་ནང་ལ་བེད་སྤྱོད་བྱས་ཙམ་མ་ཡིན་པ་ནི་དེ་ནི་གལ་ཆེ་ར་ཤི་ཡའི་ས་ཁུལ་ནང་ལ་ད་ཅིག་བེད་སྤྱོད་བྱེད་ཆོག་པ་དེ་འདྲའི་ཆོག་མཆན་དེ་སྤྲད་རོགས་བྱེད་ལ་དེ་འདྲའི་རེ་བ་ཅིག་ཞུ་གི་འདུག་ཨ་ནི་དེ་གི་ཆོག་མཆན་དེ་སྤྲད་པ་ན་དེའི་སྐབས་སུ་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་དེར་མེ་ཤུགས་འཕུར་མདའ་ཚོ་གཏོར་ཐུབ་ཀྱི་མེད་པ་ན་གང་ལྟར་མེ་ཤུགས་འཕུར་མདའ་གཡུག་ས་ཡི་གང་ལྟར་ཕེ་ཡིན་ན་ད་ཅིག་ལྟེ་གནས་ཅིག་ཡོད་རེད། ད་ང་ཚོ་ཨིན་ཇི་སྐད་ཤོད་ན་མི་སེལ་ལོན་ཆར་ལབ་རེད་བ། ད་དཔེར་ན་ཁ་ཤས་ང་ཚོ་ད་མོ་ཊ་ཆོ་ཊྲག་དེ་ཚོ་ནས་ཚུར་གཡུག་ཡོང་གི་རེད། ཁ་ཤས་ཡང་རྦད་དེ་ས་ཆ་གཡུག་ས་རེད། ད་དེ་ཚོ་ལ་འདིར་ནི་གང་ལྟར་རྦད་དེ་གཏོར་སྐྱོན་བཏང་ཡིན་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་རྦད་དེ་རྩ་བ་རང་ནས་གང་ལྟར་མེད་པ་བཟོས་དེ་འདྲ་གི་ཐབས་ཇུས་དང་དམག་ཇུས་ཅིག་བཏིང་གི་འདུག་བ། དེ་ནས་དེ་འདྲའི་ཐབས་ཇུས་དམག་ཇུས་བཏིང་ང་ནང་བསྟན་གྱི་དེ་ལ་ཡང་ཆ་རྐྱེན་དེ་དགོས་རེད་བ། ཡང་དེ་ལ་གང་ལྟར་དགོས་མཁོ་ཏག་ཏག་ཚང་དགོས་རེད་བ། ད་དེ་དགོས་མཁོ་དེ་ཚང་ཡ་ཆེད་དུ་ཨ་ནི་ཨི་ལོན་མཱསི་ལ་དེ་འདྲའི་རེ་བ་འདྲ་བོ་ཅིག་ཞུ། ད་དེ་ག་རེ་ཟེར་ན། ད་དེ་སྤྱིར་བཏང་ད་ལྟའི་ཆ་ལ་ཡུཀ་རེན་གྱིས་ཨ་ནི་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་ད་ཞེ་པོ་ཅིག་བཏང་གི་ཡོད་རེད་བ། ད་ཡིན་ན་ད་ར་ཤི་ཡ་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་གཡུག་ས་སུ་ལྟེ་གནས་དང་དེའི་རིགས་དེ་ཚོ་ལས་སླ་བོ་ལས་ཡུཀ་རེན་ཧ་གོ་ཁག་པོ་དེ་ཚོ་རྦད་དེ་ར་ཤི་ཡ་ཞེ་པོ་ཅིག་གང་ལྟར་གསང་བ་ཐོག་ནས་གང་ལྟར་ད་སྦས་བཞག་རེད་བ། དེ་ཚོ་དཔེར་ན་དེ་རིང་དེ་ནས་གཡུག་ན་ལམ་སང་ས་ཆ་གཞན་མ་ལ་ཁོ་ཚོ་དབོར་བཞག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་དེ་ཚོ་ལ་གཏོར་ཐུབ་པའི་དེ་ཚོ་ད་ག་རང་ལ་རྦད་དེ་ཟིན་ཐུབ་པའི་སྐབས་ལ་ད་ཨི་ལོན་མཱསི་ཀི་ཟེར་རྒྱུ་གི་དྲ་རྒྱ་དེ་དགོས་རེད། དྲ་རྒྱ་དེ་གི་ཆུ་ཚོད་24ནང་ལ་ལྟ་བསྡད་ཡོད་རེད། དེ་ཚོ་ག་པར་འདུག་ག་པར་ཕར་དབོར་དགོས་ཚང་མ་ཧ་གོ་རེད། འོ་དེ་འདྲ་སོང་ཙང་ནི་ཨི་ལོན་མཱསི་ལ་སྒོ་ནས་དེ་རེད་ད་རེ་སྐུལ་དེ་ར་ཞུ་གི་ཡོད། དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ད་དེ་ཡང་ཅང་སྤྱིར་བཏང་ཨི་ལོན་མཱསི་ལ་རེ་སྐུལ་ཞུ་ཡས་དེ་ད་ཁ་སང་དང་པོ་གས་མ་རེད། དེའི་སྔོན་ལ་ཡང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ཨི་ལོན་མཱསི་ལ་རེ་བ་ཞུ་ཡས་དང་འབྲེལ་བའི་ཐོག་ནས་སྲིད་འཛིན་ཁྲོམ་ལ་རེ་བ་ཞུས་ཡིན་པ། སྲིད་འཛིན་ཁྲོམ་ལ་རེ་བ་ག་རེ་ཞུས་ལབ་ན། ད་དེ་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ནི་སྲིད་འཛིན་ཁ་ས་དེ་ཨ་རི་ཟེར་རྒྱུ་གི་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཚོ་བཏང་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་སྲིད་འཛིན་ཁྲོམ་དང་ནི་ཨ་རི་དེར་ད་ཅིག་གྲོས་ཚོགས་ཚོགས་མི་གལ་ཆེ་ཚོ་ངོས་ནས་ཨ་ནི་ཨི་ལོན་མཱསི་ལ་ཕར་རེ་བ་ཞུ་ཡས་མ་ག་ད་ཨི་ལོན་མཱསི་ལ་ཕར་གང་ལྟར་ཅིག་ཁོག་པ་བཟོ་འདྲ་རྒྱང་ཅིག་སྐུལ་ཅིག་ཨི་ལོན་མཱསི་གི་ཟེར་རྒྱུ་དྲ་རྒྱ་དེ་ང་ཚོ་ལ་ད་སྤྱིར་བཏང་ད་ཡུཀ་རེན་ལ་བཏང་ཡོད་རེད། ད་ཡིན་ན་ཡུཀ་རེན་ལ་བཏང་ཡོད་ན་ཨི་ལོན་མཱསི་དེ་ག་ལ་ཚད་གཞི་ག་རེ་ཟེར་ན་ད་དེ་ཁྱོད་ཚོ་ཡུཀ་རེན་ས་ཆ་མ་གཏོགས་ར་ཤི་ཡའི་ས་ཆ་ནང་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་དེ་སྤྲད་ཡ་མ་རེད་བ། ཨ་ནི་ཆོག་མཆན་ད་བཞག་ཤོག་དྲ་རྒྱ་ཁོ་རང་སྤྲད་ཡ་མ་རེད། འོ་དེར་སོང་ཙང་དེ་ཚོ་གང་ལྟར་ ཨི་ལོན་མ་སི་སྤྲད་ཡག་ཆེད་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཁོང་ཚོས་ཀྱིས་ད་ཅིག་ཕར་རེ་བ་བཟོ་ཞུས་དེ་འདྲས་རེ་བ་དེར་ཁ་སང་ཚོ་ཛེ་ལན་སི་ཀི་ཞུས་ཡིན་པ། འོ་ད་དེ་ཞུས་པ་ནང་ལྟར་གྱི་ཡང་ཡང་བསྐྱར་ད་ལྟའི་ཆར་ལ་གོ་ནས་ཞུ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ད་ཡིན་ན་ཡང་ཨི་ལོན་མ་སི་དེ་ཚོ་བཏང་གི་ཡིན་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ག་ཟེར་དེ། ད་ལྟ་ཁ་སང་ཕལ་ཆེར་ཚེས་22ཚོ་ལ་ནི་ཡུཀ་རེན་གྱི་དེར་ད་ཅིག་མཐོ་རིམ་དམག་དཔོན་ཅིག་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དམག་དང་མཚོན་ཆ་ཐོག་ནས་རྦད་དེ་རོགས་པ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སྐབས་སུ་ད་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱེད་འོ། ད་འདི་ད་ལྟ་མི་མེད་གནམ་གྲུ་བཏང་སོང་བ་ལ་ཨ་ནི་བྱང་ཀོ་རི་ཡའི་དམག་མི་ངོས་ནས་རྦད་དེ་ད་ར་ཤི་ཡ་ལ་རོགས་པ་ཞེ་པོ་བྱེད་ཀྱི་འདུག་ཨ་ནི་རོགས་པ་བྱས་བཞིན་དུ་ད་ལྟའི་ཆར་ལ་རྦད་དེ་ཡུཀ་རེན་གྱི་དམག་དཔོན་དེ་ལབ་ཡ་བྱས་ན་བྱང་ཀོ་རི་ཡའི་དམག་མི་8500ཙམ་རྦད་དེ་ར་ཤི་ཡ་ནང་སླེབས་ཚར་ཤག་སླེབས་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ཉི་མ་ཉི་མ་ལ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་ཡོད། ད་དེ་གཏོར་སྐྱོན་བཏང་སོང་ན་ཁོང་ཚོ་གི་རོགས་པ་བྱེད་ཡོད་ཡ་མ་ག་ད་དེ་གང་ལྟར་ལས་འགུལ་ཟེར་ན་ཁོང་ཚོ་རྦད་དེ་འཛུལ་ཚར་ཡོད། དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་ཅིག་བཤད་བཞག་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་ཚོ་ཤུགས་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཞེ་པོ་ཞིག་རྒྱ་ཆེ་རུ་ཞེ་པོ་ཞིག་གང་ལྟར་གཞི་རྒྱ་ཆེ་རུ་བཏང་གི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་ད་དེ་ཡང་ད་ཕྱོགས་གཅིག་ནས་ད་གང་ལྟར་པུ་ཏིན་ངོས་ནས་གང་ལྟར་ད་ཅིག་སྤྱང་པོ་འཁྲབ་ཀྱི་ཡོད་རེད། ག་རེ་ཟེར། པུ་ཏིན་གྱིས་ད་ད་ལི་ད་ར་ཤི་ཡ་ཡུཀ་རེན་དམག་དེ་ལྟ་སྟངས་དེ་ག་རེ་ཟེར་ན་ད་དེ་ཁོ་ར་ཤི་ཡ་ཡུཀ་རེན་དམག་ལབ་ཀྱི་ཡོད་མ་རེད། ད་དེ་རྦད་དེ་ང་ཚོ་ར་ཤི་ཡ་དང་ཁྱེད་ཚོ་ནུབ་ཕྱོགས་ཀྱི་དམག་ཡིན་ཟེར། ད་སྤྱིར་བཏང་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཐད་ཀར་ར་ཤི་ཡ་ཡུཀ་རེན་དམག་ནང་འཛུལ་ཡོད་མ་རེད། དེ་ཡིན་ན་གང་ལྟར་ད་ལན་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་མཚོན་ཆ་དང་དཔལ་འབྱོར་སྒང་ནས་གང་ལྟར་རོགས་སྐྱོར་ཞེ་པོ་ཅིག་བྱས་རེད་བ། གལ་ཏེ་ཁོང་ཚོ་རོགས་སྐྱོར་མེད་ན་ད་ཕལ་ཆེར་ར་ཤི་ཡ་ཡུཀ་རེན་དམག་ད་ཕལ་ཆེར་2023་24ནས་མཇུག་སྒྲིལ་ཚར་ཡོད་ཀྱི་རེད་བ། ར་ཤི་ཡ་ཐོབ་ཀྱི་རེད། ཡིན་ན་གང་ལྟར་ཁོང་ཚོ་རོགས་སྐྱོར་བྱས་ད་ལྟ་བར་དུ་ད་གནས་ཐུབ་རེད། འོ་དེ་འདྲ་སོང་ཙང་པུ་ཏིན་དེ་འདྲ་ངོས་འཛིན་བྱས་ན་ད་ད་ལྟའི་ཆར་དེ་ཚོ་རྦད་དེ་ཤུགས་ཆེ་རུ་འགྲོ་འདུག་འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་པུ་ཏིན་ངོས་ནས་ད་གང་ལྟར་ག་ལ་ད་དཀའ་ངལ་དེ་ཛ་དྲག་རུ་ག་ལ་ཛ་དྲག་ག་ལ་ད་ཅིག་ཛ་དྲག་རུ་འགྲོ་གི་ཡིན་ན་མ་དེ་ཚོ་གང་ལྟར་མ་བདེ་བའི་ཐོག་ནས་གང་ལྟར་ད་བྱང་ཀོ་རི་ཡ་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད། དེ་འདྲའི་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་དེར་ད་ཅིག་བདེ་སྲུང་བཀའ་བློན་ཟུར་པ་ཅིག་ཡོད་བ། ད་དཔེར་ན་ཁ་སང་དུ་བ་ལ་ད་དེ་བདེ་སྲུང་བཀའ་བློན་ཟུར་པ་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་གང་ལྟར་བརྗེ་པོ་བརྒྱབ་པ། དཔེར་ན་དེ་བདེ་སྲུང་བཀའ་བློན་ཟུར་པ་དེ་ངོས་ནས་ད་ཁ་སང་དུ་བ་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ནང་ལ་སྲིད་འཛིན་གྱི་འོས་བསྡུ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་གི་བསམ་ཚུལ་བཤད་ཡིན་པ། འོ་ད་དེ་ད་ལྟ་བསམ་ཚུལ་བཤད་མཁན་གྱི་བདེ་སྲུང་བཀའ་བློན་དེ་གང་མགྱོགས་མགྱོགས་ཨ་ནི་ཨ་རི་ནང་ལ་ཅིག་འགྲོ་གི་ཡོད། འཚམས་གཟིགས་ཅིག་ལ་འགྲོ་གི་ཡོད། ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་ཡང་ཁོ་རང་ཨ་རི་ནང་ལ་འགྲོ་གི་རྒྱུ་མཚན་དང་དམིགས་ཡུལ་དུ་ད་ལྟའི་ཆར་དམིགས་བསལ་གསལ་བོ་ཞིག་གང་ཡང་མི་འདུག་ད་དེ་ཅིག་ད་ཁ་ཤས་ལ་ཆ་ན་ད་དེ་ད་ལྟའི་ཆར་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ད་ཅིག་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་རིགས་ཚོ་ད་ཉི་མ་ཉི་མ་ལ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། ད་དེ་དགོས་པ་ནང་ད་དེ་བཟོ་གྲྭ་ནང་བཟོ་རེད། བཟོ་གྲྭ་ནང་བཟོ་ནང་ད་དེ་ལ་འགྲོ་སོང་བཏང་དེ་དགོས་ཀྱི་རེད། འོ་ད་སོང་དེ་འགྲོ་སོང་བཏང་ཚོ་ལ་ཡང་ཅིག་ཞལ་འདེབས་ཚོ་ལ་བླངས་ང་ཞིག་ད་ནི་ཁོ་རང་ཕར་འགྲོ་གི་ཡོད་ལབ་ནས་དེ་འདྲ་ཡང་གནས་ཚུལ་ཅིག་ཐོན་འདུག་ད་ཡིན་ནའི་ཁ་ཤས་ལ་ཆ་ན་ཁོ་ཡང་ཕར་འགྲོ་གི་ད་དེ་ད་ལྟ་ཁ་སང་དུ་ཁོ་གི་བསམ་ཚུལ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ནང་ལ་སྲིད་འཛིན་གྱི་འོས་བསྡུ་བྱེད་ཀྱི་དེ་འདྲའི་བསམ་ཚུལ་བཤད་སོང་། ད་དེ་གང་ལྟར་འོས་བསྡུ་བྱས་སོང་ལ་ཡང་ཨ་རི་གི་དེ་འདྲ་གྲོས་ཚོགས་ཚོགས་མི་དང་དེ་ཚོ་ངོས་ནས་ཁོ་གི་བསམ་ཚུལ་དེ་ལ་རྒྱབ་སྐྱོར་བྱས་ཞིག་ཏུ་ཁོ་འགྲོ་གི་ཡོད་ལབ་ནས་དེ་འདྲ་ཡང་བསམ་ཚུལ་བཤད་མཁན་ཅིག་ཡོང་གི་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ཁོ་གང་མགྱོགས་མགྱོགས་ཨ་རི་ནང་ལ་ཅིག་འགྲོ་གི་ཡོད་དེ་འདྲ་ཡང་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་ད་ལྟ་བདེ་སྲུང་བཀའ་བློན་ཟུར་པ་སུ་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་ཞིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་དེ་བདེ་སྲུང་བཀའ་བློན་དེ་བརྗེ་པོ་བརྒྱབ་ཚར་རེད་བྱས་ནས་ཨ་ནི་ཡུཀ་རེན་ནང་ལ་ཡུཀ་རེན་གྱི་མི་མང་མང་པོ་ཞེ་པོ་ཞིག་ངོས་ནས་ཨ་ནི་དེ་བདེ་སྲུང་བཀའ་བློན་དེ་ལ་རྒྱབ་སྐྱོར་བྱེད་ཆེད་དུ་ཡུཀ་རེན་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་སོགས་ནང་ལ་གང་ལྟར་སྐད་འབོད་ཀྱི་ལས་འགུལ་ཞེ་པོ་ཞིག་བྱས་སྤེལ་སོང་བ་དང་ཁོ་ཚོ་ངོ་རྒོལ་ཞེ་པོ་བྱས་སོང་། ད་དེ་ངོ་རྒོལ་དེ་ག་ས་དེ་བདེ་སྲུང་བཀའ་བློན་སྒོ་ནས་ཡར་བརྗེ་པོ་རྒྱག་གི་ཡོད་དེ་འདྲའི་དམིགས་ཡུལ་ཞིག་ལ་བལྟས་རྗེས་ཁོང་ཚོས་ངོ་རྒོལ་ཞེ་པོ་བརྒྱབ་སོང་། འོ་ད་དེ་ད་ལྟ་ངོ་རྒོལ་རྒྱག་མཁན་ཚོའི་ངོས་ནས་ད་ད་ལྟའི་ཆར་བསམ་ཚུལ་ལོགས་ཀ་ཅིག་ག་རེ་བཤད་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་དེ་ད་ལྟ་བདེ་སྲུང་བཀའ་བློན་དེ་ངོས་ནས་ཨ་ནི་ཡུཀ་རེན་ནང་ལ་ད་ད་ལྟ་ཟེར་ལ་སྲིད་འཛིན་འོས་བསྡུ་བྱེད་ཀྱི་ཡོད་དེ་འདྲའི་ཁོ་ཡི་བསམ་ཚུལ་བཤད་སོང་། འོ་དེ་འདྲ་སོང་ཙང་ཨ་ནི་དེ་ངོ་རྒོལ་རྒྱག་མཁན་ཚོ་སྐད་ཆ་ག་རེ་བཤད་ན་ད་ཁོང་ཚོ་ངོ་རྒོལ་རྒྱག་གི་རྒྱུ་མཚན་དང་དམིགས་ཡུལ་དེ་ད་ད་ལྟ་ཟེར་ལ་ཡུཀ་རེན་ནང་ལ་འོས་བསྡུ་བྱེད་ཀྱི་དེ་འདྲའི་དམིགས་ཡུལ་ཅིག་ལ་བལྟས་རྗེས་ངོ་རྒོལ་རྩ་བ་ཉིད་བརྒྱབ་མེད་ད། ཨ་ནི་ང་ཚོ་དེ་འདྲ་གི་དེ་འདྲའི་རེ་བ་དེར་གས་རྒྱག་གི་མེད་ཟེར། རྡོག་རྡོག་བཤད་ན་ག་ད་ད་སྤྱིར་བཏང་ཁོ་ཚོ་གི་བདེ་སྲུང་བཀའ་བློན་ཟུར་པ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་ན་ག་བདེ་སྲུང་བཀའ་བློན་ཟུར་པ་གི་བསམ་ཚུལ་དེ་ད་ད་ད་ལྟ་ཟེར་ལ་ཡུཀ་རེན་ནང་ལ་སྲིད་འཛིན་འོས་བསྡུ་བྱས་དེ་ལ་ག་ད་ཁོ་ཚོ་རྒྱབ་སྐྱོར་རྩ་བ་ཉིད་ནས་མེད་ཟེར། འོ་དེ་འདྲ་སོང་ཙང་ནི་ཁོ་ཚོ་སྐད་འབོད་ངོ་རྒོལ་རྒྱག་ཡ་དེ་འོས་བསྡུ་བྱེད་དུ་རྩ་བ་ཉིད་རྒྱབ་མེད། དེ་ལས་ལྡོག་སྟེ་ཁོ་ཡ་ག་ད་བདེ་སྲུང་བཀའ་བློན་སྐད་ཆ་མ་གཏོགས་གཞན་མ་དེ་ར་གས་རྒྱབ་མེད་ཟེར། འོ་དེ་འདྲ་སོང་ཙང་ད་དེ་ཚོ་ཡང་ཁོ་ཚོ་གི་གསལ་བོ་འདྲ་བོ་ཅིག་ཟེར་བྱས་ནི་དེ་ཙམ་མ་ཡིན་པ་ད་ཁོ་ཚོའི་ངོས་ནས་ད་རྦད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ནང་ལ་སྲིད་འཛིན་འོས་བསྡུ་བྱས་ཏེ་ཧང་སང་ཞེད་སྣང་ཚ་བོ་དང་དེ་རྦད་དེ་ཞེ་པོ་ཅིག་རྦད་དེ་ག་ད་ག་ལོ་ད་ཅིག་རྦད་དེ་འགན་མ་ཁུར་སྐད་ཆ་རོ་རེད། ག་ས་ད་ལྟ་ཟེར་ལ་ཡུཀ་རེན་ནང་ལ་འོས་བསྡུ་བྱས་ན་ད་དེ་རྦད་དེ་ར་ཤི་ཡ་ལ་གོ་སྐབས་སྤྲད་ཡོད་རེད། དང་པོ་དེ་ལ་ར་ཤི་ཡའི་ངོས་ནས་ གཏོར་སྐྱོན་དང་དྲག་རྒོལ་ཤུགས་ཆེ་ན་ཡུཀ་རེན་མི་མང་མང་པོ་སྲོག་ཤོར་ཡ་ཉེན་ཁ་རེད། ཨ་ནི་དེ་ལས་གལ་ཆེ་ད་ལྟ་སི་ལ་འོས་བསྡུ་བྱས་པ་ན་ཨ་ནི་ར་ཤི་ཡ་ནི་100%དེ་འོས་བསྡུ་དེ་གང་ལྟར་ལག་ཆ་འདྲ་བེད་སྤྱོད་བྱས་བྱས་ཡུཀ་རེན་མི་མང་ནང་ལ་དཀྲུག་ཤིང་རྒྱག་ཡ་ལ་ད་དེ་ཡིན་པ་རེད། གང་ལྟར་འོས་བསྡུ་བྱེད་སྐབས་སུ་མི་མང་ཚང་མ་ཕྱོགས་གཅིག་ལ་ལངས་ཐུབ་ཡ་གི་ཡ་མ་རེད། གང་ལྟར་ཁ་ཤས་ཀྱིས་འོས་མི་གཞན་མ་བླུག་གི་རེད། ཁ་ཤས་འོས་མི་གཞན་མ་བླུག་དེ་སྐབས་སུ་100%ཕ་གི་ནང་ལ་ང་ཚོ་དབྱེ་བ་ཞིག་སླེབས་ཀྱི་རེད། ད་དེ་ང་ཚོ་ཧ་གོ་རོགས། གང་ལྟར་དམངས་གཙོ་རྒྱལ་ཁབ་ཚང་མ་ལ་དབྱེ་བ་དེ་ཡོད་རེད། སོ་སོ་འོས་མི་ལ་གཞིགས་པའི་ཁོ་སོ་སོ་ཡར་ལངས་ཀྱི་སོང་ཙང་100%གང་ལྟར་དཀྱིལ་མ་ལ་གང་ལྟར་ཅིག་འགལ་ཟླ་ཆགས། འོ་དེ་འདྲ་སོང་ཙང་ནི་དེའི་འགལ་ཟླ་དེ་100%ར་ཤི་ཡས་གོ་སྐབས་ལེན་གྱི་སོང་། འོ་དེ་འདྲ་སོང་ཙང་ད་ད་ལྟ་བར་དུ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཁ་གཏད་བཅག་ཐུབ་ཡས་ཀྱི་ད་ཅིག་ང་ཚོ་རྒྱུ་རྐྱེན་ཡིན་ན་མིན་ན་ཅིག་ད་ཡུཀ་རེན་མི་མང་དེ་རྦད་དེ་ཁོ་རང་ལངས་རོགས། གང་ལྟར་མཉམ་རུབ་རྦད་དེ་གང་ལྟར་ཡར་ལངས་ཐུབ་རོགས། འོ་དེ་འདྲ་སོང་ཙང་དེ་ལངས་ཐུབ་ཡས་ཡོད་པ་ནང་ལྟར་ཡིན། ད་ད་ལྟ་ལ་འོས་བསྡུ་བྱས་ན་དེ་ཚོ་ར་ཤི་ཡས་གཏོར་སྐྱོན་བཏང་ཡོད་ཟེར། འོ་དེ་འདྲ་སོང་ཙང་དེ་ཚོ་ལ་གང་ལྟར་ཁོང་ཚོ་རྒྱབ་སྐྱོར་མེད་པའི་དེ་འདྲ་ཡང་ཁོང་ཚོ་བས་ད་གསལ་བོ་ཅིག་གསལ་བཤད་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་20ཉིན་སུ་ལ་ནི་ར་ཤི་ཡའི་དེ་རེད་ད་ཅིག་མཁའ་དམག་གནམ་གྲུ་ཅིག་ངོས་ནས་ཨ་ནི་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཧྥིན་ལན་ཡིན་ནའང་རེད། ཡང་མིན་ན་ནེ་ཊོ་གི་ཚོགས་མི་ཧྥིན་ལན་གྱི་དེ་རེད་ད་ཅིག་བར་སྣང་གི་ས་མཚམས་དང་བརྒལ་ནས་ཅིག་འཛུལ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེ་ཨ་ནི་དེའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་ཚེས་21ཉིན་ཚོ་ལ་ནི་ཧྥིན་ལན་གཞུང་ངོས་ནས་ནི་ར་ཤི་ཡའི་གའུ་ད་ཅིག་གཞུང་ཚབ་ཅིག་སྐད་བཏང་ཅིག་ཨ་ནི་དེ་ཚོ་སྒང་ལ་གསལ་བཤད་སོགས་བྱེད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཐོན་བསྡད་ཡོད་འདུག་དེ་བཞིན་ད་དེ་མཉམ་དུ་ང་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཛེ་ལན་སི་ཀི་དང་ད་ཨ་རི་དེ་ཚོ་ངོས་ནས་ད་ཡང་ད་ལྟ་ཁ་ས་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡས་ཆེད་དུ་ཨ་ནི་འགོ་ནས་ཁོང་ཚོ་གིས་ད་ཅིག་གྲོས་ཆོད་གསར་བ་ལ་ཡང་མིན་ཁོང་ཚོ་ཐབས་ལམ་གསར་བ་ཞིག་ཁུར་ཡོང་གི་ཡོད། དེ་འདྲ་གང་ལྟར་བས་གསལ་བསྒྲགས་སོགས་ཁ་སང་དུ་ཛེ་ལན་སི་ཀི་མང་པོ་བྱས་སོང་བ། ད་ཡིན་ན་དེའི་སྐབས་སུ་དེ་ལ་ར་ཤི་ཡས་ཅིག་ལན་ཐུར་གང་སྤྲད་མ་སོང་བ། ད་ཡིན་ན་དེ་དང་འབྲེལ་བའི་ཐོག་ནས་ཡང་ཁ་སང་ཚེས་20ཉིན་སུ་ལ་ནི་ར་ཤི་ཡའི་དེར་ད་ཅིག་ཕྱི་སྲིད་བཀའ་བློན་ར་ཤི་ཡའི་ཁ་ལ་སྲིད་བློན་གཞོན་པ་དེ་ངོས་ནས་ནི་ད་ཁ་ས་དེ་ལན་ཅིག་ག་རེ་སྤྲད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་གང་ལྟར་ཨ་རི་དང་གང་ལྟར་ཁོང་ཚོ་གི་དེ་འདྲའི་གྲོས་ཆོད་གསར་བ་རེ་ཁུར་ཡོད་ན་100%དེ་ལ་གང་ལྟར་ར་ཤི་ཡས་ད་དུང་དེ་ལ་ཉན་གི་འདོད་པ་ཡོད་ཟེར། གང་ལྟར་ཁྱེད་ཚོ་གི་གྲོས་ཆོད་དེ་ག་རེ་རེད་ཤག་ཡང་མིན་ན་དེ་ག་རེ་མ་དེ་ལ་ལྟ་ཡས་གི་འདོད་པ་ཡོད་ད་ཟེར། ཡིན་ན་འདོད་པ་ཡོད་པ་ནང་ལྟར་གི་ཁྱེད་ཚོ་ཡིན་ན་གང་ལྟར་ངའི་གནས་ཚུལ་ལ་གཞིགས་བྱས་གྲོས་ཆོད་ཅིག་ཁུར་ཡོང་དགོས་རེད་ཟེར། ད་ངའི་གནས་ཚུལ་དང་ད་དུང་ཤན་ད་ལྟའི་ཆ་ལ་དམག་སྲིད་ནང་ལ་གནས་སྟངས་ག་རེ་ག་རེ་ཡོད་རེད། དེ་ཙམ་མ་ཡིན་པ། དཀའ་ངལ་དེ་ཁྱོན་ཡོངས་ནས་གང་ལྟར་ད་ཅིག་གནས་སྟངས་ག་རེ་མིན་ད་ག་རང་ལ་གཞི་བཞག་བྱས་ཨ་ནི་ག་ཚོད་གྲོས་ཆོད་ཁུར་ཨ་ནི་གྲོས་བསྡུར་བྱེད་འདོད་པ་ཡོད་ཨ་ནི་གང་ལྟར་ད་ཉན་གི་འདོད་པ་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བཤད་ཅིག་བྱེད་ཆོག་ད་དེ་ཤུགས་ལ་དོག་ཏུ་ངའི་གནས་སྟངས་ལ་ལྟ་ཡ་ལ་ཤུགས་ལ་ད་པུ་ཏིན་གྱི་ཆ་རྐྱེན་བྱས་པ་ཡུཀ་རེན་གྱི་ཡུཀ་རེན་ཤར་ཡུཀ་རེན་ས་ཁུལ་གྲོང་པ་ཚང་མ་ཕར་ར་ཤི་ཡར་སྤྲད་པ་ད་ཚུར་སྤྲད་ན་ཡག་གི་དོག་ཏུ་དེ་འདྲའི་གང་ལྟར་ཁོའི་རྣམ་འགྱུར་ཅིག་བསྟན་ཤར། འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་གི་མཉམ་དུ་ད་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་ད་སླེབས་ཐོག་ཁ་བོ་རེད། ག་ཚོད་སླེབས་པ་ནས་ངས་འགོ་ནས་ཉན་འདུག་ཟེར་ཐབས་ཡང་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།